ཆ་དེ་ད་འདི་གི་གདུགས་དཀར་སྒྲོལ་མ་འདི་ཅ་པོ་སྟག་ན་ལོ་ཙཱ་བ་གི་མྱིང་ཧ་ནི་དྲུག་བྲིས་བཞག་གོ། དེ་ཧ་ནི་ཞིག་གི་མཉམ་པར་འཇོག་གོ། སྤྱོད་འཇུག་ཏུ་བསྒྱུར་ནོ་ད་ཞིག་ཧ་གོ་མོ། སྤྱོད་འཇུག་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཟེར་གོ་ནོ་འདི་ཚིག་ཏུ་བྲིས་ནོ་ར། ཨ་ཅེ། དེ་གི་ཚིགས་བཅད་དུ་ཞིག་གི་བ་གི་བསྒྱུར་ནོ་ད་བ་གི། ཨོ་དེར། དེ་ཨ་ནི་ཟི་རྒྱ་གར་སྐད་ཆ་བོད་སྐད་ལ་བསྒྱུར་ནོ། བོད་སྐད་ཡིན་ནི་འདྲ་མ་བསྒྱུར། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་གོ་ནོ་འདི། ཆི་ཡོད་གི། ཨི་ས་མི་མ་ཡ། ཏ་ཡ་ཐི་འདྲ་མ་དེ་མོ་ཟིག་འདྲ། ཏག་ཏག་དེ་རེད། ཁི་གི་འདི་སྐད་ཟེར་ནོ་ར་དེ་གི་ཐོས་པ་ཟེར་ན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། ལེགས་སྦྱར་སྐད་གི་ཡི་གེ་གཅིག་གཅིག་ཐད་ཐུག་ཐུབ་ན་ཆོག་ཁྱོད་རྫ་གི་ཁོམ་པ་ཡོད་ན་ལེགས་སྦྱར་སྐད་ད། ལེགས་སྦྱར་སྐད་གི་ན་ཡིག་ཟེར་ན་དེ་ཡོང་གི་རེད། ཞིག་གི། དེ་གི་ད་ཁྱེད་བོད་གི་བཀའ་བསྟན་འགྱུར་ངས་བཤད་ན་བོད་གི་བཀའ་འགྱུར་བསྟན་འགྱུར་ཧ་ནས་ཕྱིར་ར་ལེགས་སྦྱར་སྐད་ལ་ཕྱིར་ར་འདི་ཁ། རྒྱ་མ་ལོག་ན་རྒྱ་སྐད་གི་བཤད་ན་转换ཡེ་བཏང་ན་ཆོག་ཟིག་གི་ཡ། ཀོན་ཝར་ཊི་ཅིག་བཏང་ན་ཆོག་དེ་གི་ད་ཁྱོད་རྫ་གི་དང་འཕགས་སྐལ་བཟང་ཡོད་སོང་ན་ཏིང་ངེ་འཛིན་འཕགས་པ་སྐལ་བཟང་ཨུ་ཀ། དེའི་ནང་ནས་ད་ཡུམ་དམ་པ་12། དེ་ལ་སོགས་ད་ཇོ་བོ་ལ་རིན་ཐང་བྲལ་བའི་བོད་གི་དང་མ་གི་མཁས་པ་རྣམས་ཀྱིས་ད་ལོ་ཙཱ་ཡིན་ནོ་འགྱུར་ཚང་མ་རུང་། འགྱུར་དང་མ་བལྟས་ན་དེང་སང་བལྟས་ན་ད་ཡིན་གྱི་ན་ནང་ན་ཚིག་བསྐྱར་ཟློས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 ་ཚིག་བསྐྱར་ཟློས་ཚིག་བསྐྱར་ཟློས་ཚིག་བསྐྱར་ཟློས། དེ་ཡིན་ན་དེ་ལྟ་ན་ཡིན་གྱི་ན་ཞིག་མོ་བ་གི་བཟུང་ཨུ་ཟོ་བོད་གི་ཆི་ཟིག་གོ་ནར་བལྟས་ན་ཡིན་གྱི་ན་དཀའ་གི་སྡུག་མཐོང་གི་དེ་ཟེར་གོ་གི། ད་ལེགས་སྦྱར་སྐད་སྦྱངས་ནི་ཟིག་ཡིན་གྱི་ན་ལེགས་སྦྱར་སྐད་སྦྱངས་བཏང་ནི་ཟིག་གི་དེ་ནས་ད་ཕྱིར་ར་བཀའ་བསྟན་འགྱུར་ཀློག་གྱི་ན་ད་བྲོ་བ་ཤེས་གི་ཟེར་གོ་གི། ད་བྲོ་བ་ཡོང་གི་ཟིག་དེ་ད་ལེགས་སྦྱར་གི་རིག་གནས་འདི་མ་ཤེས་ཡ། ལེགས་སྦྱར་སྐད་མ་སྦྱངས་ན་ད་འུ་ཟི་དང་འཕགས་སྐལ་བཟང་འདི་ལྟ་ན་ད་རང་གི་ངོ་ཟིག་ད་བསྐྱར་ཟློས་གི་ན་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆེན་པོ་ཆེན་པོ་ཅིག་ཟིག་ན་ཅིག་ན་ཚིག་འདི་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆེན་པོ་ཆེན་པོ་ཟིག་ན་ད་བ་གི་ཁ་རོག་སོང་ད་བྲོ་བ་མེད་ནི་ཟིག་གི་ལོག་འདུག་ད་དེ་ད་ལེགས་སྦྱར་གི་རིག་གནས་ར་བོད་གི་རིག་གནས་གཉིས་ཀ་གི་ཟི་ལེགས་སྦྱར་གི་རིག་གནས་ཇི་མ་ཇི་བཞིན་དུ་བོད་གི་རིག་གནས་བསྒྱུར་བཞག་སོང་བོད་གི་ནང་ཡོང་འདུག་དེ་ཡིན་གྱི་ན་དུས་ཚོད་དེ་དེ་གི་མཁས་པ་ཆེན་པོ་ལེགས་སྦྱར་སྐད་ལ་ཞིག་གི་ཞིབ་འཇུག་བྱེད་མཁན་དེ་གི་སྐད་ཆ་ཞིག་དེ་གི་གསུང་གི་ཡོད་གི། ད་ཞིག་གི་ཅིག་ཧྲ་གི་དེ་གི་ད་བཀའ་འགྱུར་བསྟན་འགྱུར་ཕྱིར་ར་ལེགས་སྦྱར་སྐད་ལ་བསྒྱུར་བཏང་ན་ཆོག་གི། ཕྱིར་ར་ལེགས་སྦྱར་སྐད་ལ་བསྒྱུར་བཏང་ཆོག་དེ་འུ་ཅག་བོད་གི་དང་མ་གི་ད་བོད་གི་ཡིན་གྱི་ན་རྒྱལ་ཁབ་གི་བོད་གི་ཞིག་གི་དེ་གི་ཕྱོགས་ཞིག་གི་སྔོན་ཆད་བཙན་པོ་རྒྱལ་རབས་སྐབས་སུ་ཡིན་གྱི་ན་ཞིག་གི་ཤི་མོ་འདྲ་མོ་བཏོན་གི་ཤི་ཤི་འདྲ་མོ་རྒྱབ་གི་དེ་ཡིན་གྱི། དེ་ན་ད་ཅི་མིང་གི་དབྱེ་བ་འདི་མིང་གི་རིགས་ཀྱི་དབྱེ་བ་འདི་ཁི་གི་དབྱེ་ཚུལ་འདྲ་མོ་གི་དེ་གི་ད་དབྱེ་སྟངས་རྣམ་གྲངས་མཐོང་ན་ཡིན་གྱི་ན་རྒྱ་སྐད་ལྟ་བུ་སོང་གྱི་ན་འདི་དྲི་མ་ཁྱད་ཆེ་གི། ད་ཁི་གི་ཡིན་གྱི་ན་མིང་གི་རིགས་ཀྱི་དབྱེ་བ་བསྡོམས་པས་ཡིན་གྱི་ན་17ཡོད་གི་འདི། ད་ཁྱེད་ཁི་གི་འཐད་འོང་ན་ད་རྒྱ་ཡིག་གི་名词གི་ན་处所词、方位词、时间词、区别词、副词、量词、代词、动词、形容词、副词、介词、连词、助词、语气词、女士词、感叹词的。 ཁི་ཆོ་འདི་ཁེ་འདི་མོ་ཟིག་ཅིག་ད་名词འདི་འུ་ཆོ་བོད་སྐད་ལ་ཡོད་གི། 处所词འདི་ར་ཡོད་གི། བྱུང་གི་ཡོད་གི་ར། ད་处所词འདི་གི་རིགས་ད་འདི་རྒྱ་གི་འདི་ཡིན་ཀྱང་མིང་གི་རིགས་ཀྱི་དབྱེ་བ་处所词ཟིག་ག་སྡེ་ཚན་གཅིག་གཅིག་དང་ནི། 方位词འདི་གཅིག་གཅིག་དང་ནི། 名词方位词ནི་ཁ་ཁ་ཡི་དང་། 方位词འདི་དེ་时间词、区别词། དེ་གི་ད་副词། ཁྱོད་副词འདི་ཡོད། དེ་གི་ད་量词ཡོད་འདི་量词། ད་འདི་ནི་名词ལྟ་བུ་མཚོན་གྱི་ན་ཅིག་བོད་གི་མཁས་པ་རྣམས་ཀྱིས་དངོས་པོའི་མིང་ཟིག་བསྒྱུར་བྱུང་། རྒན་དཔལ་སངས་རྒྱས་ཀྱིས་དངོས་པོའི་མིང་ཟེར། རྒན་ལྕགས་པའི་གི་ཁྱད་གཞི་བརྗོད་པའི་མིང་ཟེར། ད་ལ་ལ་གི་ཡིན་གྱི་ན་འདི་རྫས་ཀྱི་མིང་ཟེར། རྫས་མིང་ཟེར། ད་ཁ་བསྒྱུར་ནི་ར་ཡོད་གི། ད་གང་ལྟར་ཀྱང་འདི་ཁ་བསྒྱུར་སྲོལ་ཐོག་ན་འདུག་副词ལྟ་བུ་མཚོན་གྱི་ན་འོ་ཅི་གྲངས་ཀ་བརྗོད་པའི་མིང་ད་ལྟ་གཅིག་རེད། 量词ལྟ་བུ་མཚོན་གྱི་ན་འོ་ཅི་འཇལ་ཚིག་ཟེར་གྱི་རེད། ཨ་འཇལ་ལ་སོགས་འཇལ་ཚ་ཁ་ཚིག་འཇལ་ཚིག་འཇལ་ཚིག་ད་འདི་代词ནི་ཚབ་ཚིག་ཟེར་གྱི་རེད། ཚབ་ཚིག་ཟེར་གྱི་གོ་འདི་ཡིན་གྱི་ན་ཨ་ཁུ་དམུ་དགེ་བསམ་གཏན་ཚང་གི་བརྡ་སྤྲོད་ཀྱི་ནང་ན་ཚབ་ཚིག་ཟེར་ན་མི་འགྲིག་གི། ངེས་བཟུང་གི་ཚིག་ཟེར། ངེས་བཟུང་བའི་ཕྲད་ཟེར་དེ་བཞིན་ང་འགྲོ་ངེས་ས་བཞག་ངེས་པ་ཟེར་ངེས་བཟུང་གི་ཕྲད་བཟུང་དེར་代词བཟུང་། ངེས་བཟུང་བའི་ཕྲད་ཟེར་ན་འགྲིག་གི་ཟེར། དེ་ཟེར་གྱི་རེད། ཨ་ལགས་ཨ་ཁུ་དམུ་དགེ་ཚང་ད་ཕལ་ཆེར་དེ་ཉིད་རྒན་ལྕགས་པའི་གི་ངེས་བཟུང་གི་ཚིག་ཟེར་དེ་གི་རེད། ད་འདི་དོན་ཚན་འདི་བྱ་ཚིག་ཟེར་གྱི་རེད་གོ་ཅི། ད་形容词ཅི་ཁྱད་ཆོས་བརྗོད་པའི་མིང་ཟེར་གྱི་རེད། ཁ་ཡིག་གི་གཞན་ཚིག་ཟེར་གྱི་རེད། བྱ་ཚིག་གཞན་བྱ་ཡི་མིང་། ད་འདི་ཅི་副词ཟེར་གོ་ནོ་འདི་ཆི་ཟེར་ཞོག་ཟེར་ན། འདི་ངས་བལྟས་སོང་ན་འདི་ཡ་ཅི་ཡིན་གྱི་ན་བོད་གི་དང་མ་མཁས་པ་རྣམས་ཀྱིས་མི་ཟད་པའི་ཚིག་ཟེར་ན་མ་གི་མི་ས་ད་བཞག་ཟེར་མི་ཟད་པའི་ཚིག་ཟེར་གོ་ནོ་དེ་ཡིན་ཁ་ན་མ་ཟེར། ཡིན་ན་ཡང་ཡིན་གྱི་ན་འུ་ཟོ་རྒན་ལྕགས་པའི་གི་ཡིན་གྱི་ན་ཤུགས་འདོན་པའི་མིང་ཟེར་དེ་གི་ཞོག་ཤུགས་འདོན་པའི་མིང་། ད་介词ཅི་ཞིག་གི་རྩ་གི་ཕྲད་ལ་སོགས་རེད། ད་连词འདི་སྦྲེལ་ཚིག་ཟེར་དེ་གི་རེད། 连词། ད་དྲང་མོ་བཤད་ཀྱི་ན་ཨ་ཆེན་གྱི་ན་དང་སྒྲ་ལྷག་བཅས་འདི་ལ་སོགས་པ་གྱི་ན་ལེ་ཚན་འདིའི་ནང་རེད། དང་སྒྲ་ར་འདི་ར་ལྷག་བཅས་ར་འདི་དེ་དུས་སུ་ཧ་ནས་འདི་ན་འཇུག་དགོས་ན་མ་རེད། དེ་གི་ད་བྲོ་ཚིག་ཟེར་གོ་ནོ་འདི་ཆི་ཟེར་ན་འདི་ཡིན་གྱི་ན་ཚིག་གྲོགས་ཟིག་བསྒྱུར་ཡོད་ནི། དེ་ནས་ད་འུ་ཅག་ཡིན་གྱི་ན་རྒན་ལྕགས་པའི་གི་ཡིན་གྱི་ན་གསལ་བྱེད་ཀྱི་ཚིག་ཟིག་ཁ་བསྒྱུར། ཀ་ས་ལ་བཞག་གསལ་བ་ཡ་བཏགས་བྱ་ན་ད་བཞག་བྱེད་གསལ་བྱེད་ཀྱི་ཚིག་ཟིག་བསྒྱུར་ཁ་བསྒྱུར་བྲོ་ཚིག་འདི། དེ་གི་ད་ཚིག་གྲོགས་ཟིག་བསྒྱུར་ཡོད་ནི། གསལ་བྱེད་ཀྱི་ཚིག་ཟིག་བསྒྱུར་ཡོད་ནི་དེ་མོ་ཟིག་འདི་ཡིན་གྱི་ན་ཅི་ཞིག་གི་བརྡ་སྤྲོད་ནང་ན་ཞིབ་འཇུག་བྱེད་གོ་ནོ་མང་གི། ད་དཔེ་འཇོག་རྒྱུ་ན་སྒྲུབ་པར་བྱེད། སྒྲུབ་ཟིན། སྒྲུབ་ཤིག་ཟེར་གོ་ནོ་ཤིག་དང་བྱེད་དང་ཟིན་དང་། ཟིན་དུས་ཅན་པོ་རེད། དེ་ད་འདི་གི་ནང་ན་བྱེད་གོ་ནོ་གི་ཚིག་གྲོགས་ཟེར་གོ་ནོ་བྲོ་ཚིག་ཟེར་གོ་ནོ་དེ་ད་དེང་སང་ཨ་མདོ་ཁ་སྐད་ནང་གི་སྒྲུབ་རྒྱུ་ཡིན་ཟེར་གོ་རྒྱུ་ཡིན་ཟེར། སྒྲུབ་བཞིན་ཡོད་ཟེར་གོ་བཞིན་ཡོད་ཟེར། སྒྲུབ་ཟིན་སྒྲུབ་བཏང་ང་ཟེར་གོ་སྒྲུབ་ལ་ཐོངས་ཟེར་གོ་ནོ་ད་དེ་ལ་ཐོངས་བཏང་ང་དུས་ཅན་པོ་སྐོར་དེ་རེད། དེ་ད་ཡིན་ན་བྲོ་ཚིག་ན་བཞག་གོ། འདི་གི་ན་བཞག་གི་ཐུག་བྱེད་གི་ཡོད། དེ་གི་ད་ཕྱི་ཚུལ་ད་ཞིག་ད་རྩ་གི་དེ་གི་ནས་ཧྲིན་ཚུལ་ཞིག་ས་ནས་ཧྲིན་ཚུལ་འདི་འོ་སོ་སྒྲ་ད་ཅིག་ཨར་ཨར་ད་ཅིག་ཆམ་སི་ཆམ་ཅན་མོ་བང་སི་བང་དང་མོ་ཤིག་སི་ཤིག་དེ་ཡིན་ནམ་ཞིག་ར་བང་སི་བང་ཆམ་སི་ཆམ་འདི་ཅན་པོ་འུ་ཆོ་ཡང་ཁ་མང་གི་ཐ་སྙད་ནང་ན་ཡང་འདི་མོ་སྐོར་ཟིག་ཡོད་གི་མོ་སྒྲ་མཚོན་པ་དེ་ད་ཀན་ཐན་ཚུལ་ཟེར་གོ་ནོ་འདི་ཡིན་གྱི་ན་འུ་ཆོ་བོད་གི་བརྡ་སྤྲོད་ན་བྱེད་གི་མེད་གི། ད་འདི་མོ། ད་འདི་རྒྱ་གི་ཁུ་གི་བརྡ་སྤྲོད་ཁུ་གི་སྐད་ཆ་ལ་རིག་ལམ་འདི་ཡོད་ཚོང་ནི་རེད། ད་རིག་ལམ་འདི་ཡོད་ཚོང་ན་ད་ཁུ་སྐད་ཆ་ལ་ཞིབ་འཇུག་བྱས་ན་ད་གྲུ་ད་ཞིག་ད་ཡིན་ན་ཡི་ཧྥ་ཅང་ཞིག་ནང་ན་ད་ཆི་ཡོད་ཁོ་ན་ད་17ཡོད་རིགས་17ན་ཡིན་ལས་ཆོག་གི་རེད། ནང་གསེས་གི་མི་འདྲ་བ་རིགས་17ལས་ཆོག་འདི་མོ་ཡོད། འདི་ཁུ་གི་མི་འདྲ་བ་རིགས་17ད་འདི་ད་ཁི་ཅི་ཆི་ན་ད་མ་ནང་ན་ཚི་ལེ་ཟེར་གོ་ནོ་འདི་མིང་གི་རིགས་འདིའི་ནང་ན་འདི་ཧྲི་ཚི་ར་ཤི་ཚི་འདི་ཁ་རྩང་བཤད་ཨ་ཅི་རེད། ཁི་ཅི་འདི་ཚི་ཟེར་གོ་ནོ་འདི་ཡིན་ན་རིགས་གཉིས་ཧྲི་ཚི་ར་ཤི་ཚི། མིང་དང་ཕྲད། མིང་དང་ཕྲད་སྤྱི་གཉིས་ཀ་མིང་ཟེར་ད་འདི་མིང་ལ་དབྱེ་ན་མིང་དང་ཕྲད། ད་འདི་འུ་ཅག་བོད་གི་བརྡ་སྤྲོད་ཀྱང་ཐོབ་མི་ཐུབ་ས་གཅིག་རེད། ཁྱོད་ཡིན་གྱི་ན་མིང་དང་ཕྲད་གཉིས་ཀ་ཁ་ཁ་རེད། ཕྲད་ཕྲད་གི་ནི་མིང་དང་ཕྲད་གཉིས་ཀ་ཁོངས་གཅིག་གི་ན་བཞག་གོ་ནི་མ་འུ་ཅག་བོད་གི་བརྡ་སྤྲོད་ནང་ནས། ད་ཕྲད་དང་སྤྱིར་བཏང་གི་ཕྲད་དང་ད་ཕྲད་གཞན་དབང་ཅན་ཕྲད་རང་དབང་ཅན་ཟེར་གོ་ནོ་ཞེས་པའི་ཕྲད་དེ་ར་ཕྲད་དང་རྣམ་དབྱེ་གཉིས་ཀ་སོ་སོ་གཅིག་གོ་མོ། སྤྱིར་བཏང་རྣམ་དབྱེ་ར་ཕྲད་གཉིས་གཅིག་མ་མ་སྤྱིར་བཏང་རྣམ་དབྱེ་ར་ཕྲད་གཉིས་དོན་གཅིག་རེད་མོ། རྣམ་དབྱེ་དང་ཕྲད་འདི་གཉིས་ཀ་འོ་ཅོ་རྣམ་དབྱེ་བརྒྱད་ཟེར་ཡང་རྣམ་དབྱེ་མཚོན་པའི་ཀི་ཅི་ཅི་དེ་ར་དེ་ནི་སི་རི་ལ་ད་དེ་དེ་ལ་ཡང་ཕྲད་ར་ཟེར་གོ་རྣམ་དབྱེ་ར་ཟེར་གོ་ཡང་གཞན་པ་དང་སྒྲ་ལྷག་བཅས་འདི་ལ་ཕྲད་ཟེར་དེ་གི་ཁ་ཤས་སྐོར་མ་གཏོགས་མིང་གི་ཅི་ལ་བཞག་མེད་གི་རྒྱ་གི་ཁུ་ག་འཇི་ན་རྒྱ་གི་མ་རེད། རྒྱ་སྐད་མ་རེད། འོ་ཅོ་གི་དང་ར་སྐད་ད་རུ་ཁ་གི་རིགས་ལམ་འདི་རེད། འདི་ཁི་གཉིས་ཀ་བཤད་སྟངས་འདི་གཅིག་བྱས། ད་ཧྲི་ཚི་ཟེར་གོ་འདིའི་ནང་ནས་ཁི་ཅི་རིགས་གཉིས་དང་ད་ཐི་ཚི་ར་བེ་ཚི་འདི་དེ་ད་ཁི་རིགས་ལམ་འདྲ་མོ་ཐི་ཚི་བེ་ཚི། ཐི་ཚི་ཟེར་ར་བེ་ཚི། ད་བེ་ཚི་ཟེར་གོ་འདི་ཞིག་རྩ་གི་ཨ་ཅི་ད་བྱ་ཚིག་གི་སྐོར་རེད། ཐི་ཚི་ཟེར་གོ་ནོ་ད་མིང་ཚིག་གི་སྐོར་རེད། དེ་གི་ད་ཐི་ཚི་ནང་ན་འདི་གང་བཞག་གོ་ཟེར་ན་ད་མིང་ཚི་ཁྲུ་སོ་ཚི་ཧྥང་བེ་ཚི་ཧྲི་ཅན་ཚི་ཆུ་བེ་ཚི་ཧྲུ་ཚི་ཤི་ཚི་ཏེ་ཚི། འདི་ཚོ་ཐི་ཚི་ན་བཞག་བེ་ཚི་ན་དུང་ཚི་ར་ཤིང་ལོ་ཚི་ན་བཞག་འདི། ད་འདི་ཡིན་གྱི་ན་ཁི་གཉིས་གི་འདི་ཡིན་གྱི་ན་ད་ཅི་བཤད་གོ་ནོ་དུང་ཚི་འདི་ཡིན་གྱི་ན་སྔོན་ཆད་ཡིན་གྱི་ན་ཞ་ཡི་མིང་འདི་གཉིས་ཡིན་གྱི་ན་རིགས་གཅིག་རེད་ཟེར་གོ་ད་དེང་སང་ཡིན་གྱི་ན་ད་ཁ་ཁི་གཉིས་ཁྱད་པར་འབྱེད་སྟངས་འདི་གཉིས་རིགས་མི་འདྲ་བ་གཉིས་ཀྱི་སྡེ་ཚན་གཉིས། ད་རྒྱ་གི་ར་འདི་ག་རིགས་མི་འདྲ་བ་གཉིས་ཅི་བཞག་གོ་འདི། འདི་ཁ་ཅི་བཞག་གོ་ཁི། དེ་གི་ད་ཕྲད་གི་ནང་ན་ཁ་འདི་མོ་ཟ་མང་ཟེར་ཡོད་གི་འདི། ཁི་གི་ཤི་ཚི་ཟེར་གོ་ནོ་འདི་འདི་མོ་འདི་མོ། འདི་ད་ཕྱིར་ལ་ཁི་ག་དང་ར་སྐད་ད་རུ་ཁ་གི་གཞུང་ལུགས་འདི་ཕྱིར་ན་བེད་སྤྱད་ལས་དེ་ལྟར་ནས་རྒྱ་སྐད་ལ་ཞིབ་འཇུག་བྱས་ནོ་འབྲས་བུ་འདི་རེད། དེས་ན་ད་ཅི་བོད་གི་འུ་ཅི་ཕྱི་ར་བོད་གི་བརྡ་སྤྲོད་དང་རེ་དང་སོ་བརྡ་སྤྲོད་ན་ཅིག་ལྟ་ད། ད་འུ་ཅི་བརྡ་སྤྲོད་ཕྱི་ཕྱི་ངག་སྒྲོན་ལྟ་བུ་མཚོན་གྱི་ན་མིང་གི་རིགས་ཀྱི་དབྱེ་བ་ཟེར་འདི་མོ་འདུག་ཟེར། མིང་གི་རིགས་ཀྱི་དབྱེ་བ་ཟེར། ད་མིང་གི་རིགས་ཀྱི་དབྱེ་བ་ལ་ནང་ན་ད་རྒན་ཁར་སང་ཅིག་ཕྱིར་ན་དངོས་པོའི་མིང་ཡོད་ཟེར་བ་ལ། ཁྱད་ཆོས་ཀྱི་མིང་ཟེར། བྱ་བའི་མིང་ཟེར། གྲངས་ཀའི་མིང་བཅས་སུ་དབྱེ་བ་ཟེར། ད་འུ་ཅོ་མིང་བཞི་འདྲ་མེད་གི་ཟེར་གོ་ནོ་རྒན་ཁར་སང་ཅིག་ལྟ་བུ་མཚོན་གྱི་ན། འུ་ཅོ་མིང་གི་དབྱེ་བ་འུ་ཅོ་མིང་གི་དབྱེ་བ་རིགས་བཞི། ད་གཅིག་ཕྱིར་ན་དངོས་པོའི་མིང་རེད། གཅིག་ཁྱད་ཆོས་ཀྱི་མིང་རེད། གཅིག་བྱ་བའི་མིང་རེད། གཅིག་གྲངས་ཀའི་མིང་འདི་ཆུང་ལ་མེད་གི། ད་ད་ཅི་ཁི་གི་གྲུ་ད་ཞིག་གི་རྒྱ་གི་ནང་ན་དེ་དབྱེ་བ་17ཟེར་ལ་བྱུང་། རྒྱ་ནག་སྐད་ལ་ལྟ་བུ་མཚོན་གྱི་ན་མིང་གི་དབྱེ་བ་17ཟེར་དང་། ཨ་ཅི་བོད་ལ་ལྟ་བུ་མཚོན་ན་མིང་གི་དབྱེ་བ་རྒན་དཔར་ཚང་གཅིག་མིང་གི་དབྱེ་བ་བཞི་མི་འདྲ་མེད། དཔེར་ན་འཇལ་ཚིག་ལྟ་བུ་མཚོན་གྱི་ན་ཅི་ན་བཞག་མེད་ནོ་དེ་ལྟ་བུ། འདི་ཡིན་གྱི་ན་ད་གང་ལྟར་ཀྱང་འདི་གི་བསམ་བློ་འདི་ད་ཅི་གཅིག་གི་ཅི་ཤན་ཞིག་ནས་ཟིག་གོ་རྒྱུ་ར། ཤན་ཞིག་ད་འུ་ཅི་བོད་གི་བརྡ་སྤྲོད་ན་ཐོན་དང་། དེ་མ་གཏོགས་ཅི་སོང་པྲ་སྟི་གི་སུམ་རྟགས་ན་སྟེ། སི་ཏུ་བརྩམས་པའི་སི་ཏུ་ད་འུ་ཅི་པྲ་སྟི་སི་ཏུ་གཉིས་ཀ་ཡོད་གོ། ནང་ང་དེ་ར་འདི་མོ་གི་མིང་གི་རིགས་ཀྱི་ཡོད་འདི་མོ་བཤད་སྲོལ་ཡོད་ནི་མ་རེད། འདི་ད་དེ་ཡང་ད་ཅི་འདི་ཅི་ཞིག་འདི་ཡོང་། བོད་ཀྱི་བརྡ་སྤྲོད་སྤྱི་ནང་རིག་འཕྲུལ་སྣང་མཛོད་ཟེར་གོ་འདི་རྒན་ལྕགས་ཐར་རྒྱལ་གིས་བརྩམས་པ། རྒན་ལྕགས་ཐར་རྒྱལ་བརྩམས་འདི་ཙི་གེ་ཟིག་ཚང་མ་དེང་སང་སློབ་མ་ཧ་ནི་གི་ལྟ་གི་ཡོད་གི། དཔྱད་རྩོམ་ར་ནང་ལུང་དྲངས་ཡོད་གི། དྲི་མ་ཟིག་བོད་གི་བརྡ་སྤྲོད་གི་ཁ་ཞིབ་འཇུག་གི་ཁྲོད་ན་དྲི་མ་ཟིག་ ཧ་ནས་གི་མཉམ་པར་འཇོག་གོ་ནི་དེ་མོ་བརྡ་སྤྲོད་དཔེ་ཆ་ཟིག་རེད། ད་འདིའི་ནང་ན་གི་འདི་མིང་གི་བྱེད་ལས་ཀྱི་དབྱེ་བ་ཟིག་ད་མིང་གི་བྱེད་ལས་ཀྱི་དབྱེ་བ་ཟེར་གོ་ནོ་འདི་ད་ཅི་གོང་ནས་སོང་ནོ་གི་བརྡ་སྤྲོད་ཀྱི་ཁྱད་ཆོས་ཟེར་གོ་ནོ་གཅིག་ར་གཅིག་རེད་ཁིར་གི། མི་རིགས་ཤིག་གི་སྐད་རིགས་ཤིག་ལ་མཚོན་ན་གྲངས་འབོར་ཧ་ཅང་མང་མོ། བརྡ་སྤྲོད་ཀྱི་ཁྱད་ཆོས་ཅི་ཞིག་ཟེར་ན་ཚད་ཡོད་པ་ཞིག་རེད་ཟེར་སྐད་ཆ་ཞིག་གི་ནང་དུ། ད་ཁོས་འདི་གི་འུ་ཅག་བོད་སྐད་ཀྱི་སྐད་ཆ་གི་སྟེང་དང་མིང་གི་བྱེད་ལས་ཀྱི་དབྱེ་བ་ཟེར། བྱེད་ལས་བ་ཡ་བཏགས་བྱ་ན་ཇི་ལྟར་བྱེད་ལས། ད་དོན་གྱིས་ད་ཅིག་བརྡ་སྤྲོད་ཀྱི་ཁྱད་ཆོས་ཟེར་གོ་ནོ་ར་འདི་ནས་མིང་གི་བྱེད་ལས་ཟེར་གོ་ན་གཅིག་རེད། དོན་གཅིག་གི་བཤད་ཚུལ་མི་འདྲ་བ་གཉིས་རེད། ད་ཁོ་གི་བསམ་བློ་རྒན་ལྕགས་ཐར་རྒྱལ་གི་ཡིན་གྱི་ན་བསམ་བློ་འདི་གང་ནས་ཐོན་བཏང་ཟིག་ཟེར་ན། ད་ཁྱེད་དེང་རབས་བརྡ་སྤྲོད་རིག་པ་ནང་གི་ད་ཅིག་བརྡ་སྤྲོད་ཀྱི་ཁྱད་ཆོས་ཟེར་བསམ་བློ་དེའི་ནང་ཐོན་བཏང་ཟིག་ད་ཁོ་གི་སྐད་ཆ་འདྲི་དུས་གི་ད་ཟིག་ཁོ་གི་སྐད་ཆ་ཅིག་འདྲི་དང་བྱེད་ལས་ཟེར་འདི་འདྲི། ད་ཁོ་མིང་གི་བྱེད་ལས་ཀྱི་དབྱེ་བ་འདི་ད་བོད་ལ་ཡང་ཆི་ཟེར་ན་ཁྱད་གཞི་བརྗོད་པའི་མིང་ཟེར་འདི། ཁྱད་གཞི་བརྗོད་པའི་ཁོ་གི་འདི་འདི། དངོས་པོའི་མིང་ལ་ཡིན་ན་ཁྱད་གཞི་བརྗོད་པའི་མིང་། ད་རྒན་དཔལ་སངས་རྒྱས་ཀྱིས་དངོས་པོའི་མིང་ཟེར་གི་ཡོད་གི་མོ། ད་ཁྱེད་རང་དངོས་པོའི་མིང་ཟེར་དང་ད་ཨ་ཅོ་ཐ་སྙད་གཅིག་གྱུར་ཐོག་ན་ཕན་ཐོགས་གི་མོ། འདི་ཡིན་གྱི་ན་ངས་འདི་སྟེང་ནས་ང་རང་ཉིད་ལ་ཡིན་གྱི་ན་རང་གི་དྲན་ཚུལ་འདི་མོ་རེད། ད་སྔོན་ཆད་བརྡ་སྤྲོད་གསལ་བྱེད་ངག་སྒྲོན་འདི་ཐོན་བཏང་ཟིག་མོ། ཅེ་ངང་གི་བརྡ་སྤྲོད་ཐོན་བཏང་ནོ་དེ་ན་དེ་ག་བརྡ་ཆད་དུ་བརྡ་ཆད་མ་དགོས་ད། བརྡ་ཆད་མ་དགོས། ཅེ་དབྱེ་བ་ཟེར་ན་དེ་ན་ཆེས་གཞན་པ་བཏང་ན་ཆོག་གི། བརྡ་ཆད་འདི་གཅིག་གྱུར་མ་བྱས་དུས་ཨ་ཅོ་ཉོག་འགྱོ་གི། མཚན་མཚན་ན་ཚེ་རིང་བཀྲ་ཤིས་ཟེར། མཚན་མཚན་ན་ལྷ་མོ་ཚེ་རིང་། མྱི་གཅིག་གི་ནི་ཚེ་རིང་བཀྲ་ཤིས། གཅིག་གི་ལྷ་མོ་ཚེ་རིང་ཟེར་མྱིང་བཏགས། གཅིག་གི་ཚེ་རིང་བཀྲ་ཤིས་ཟེར། ད་དཔེ་ཆ་ལྟ་དགོས། ད་འུ་ཆོ་འགལ་བ་ཟིག་བཏང་ནི་མིན་ནི། ད་ཟིག་ངོ་མ་ཁྱེད་ཚེ་རིང་བཀྲ་ཤིས་ཟེར་བཞག་མོ། ཞི་མོ་ཡིན་ན་ར་ཁི་མྱིང་ཚེ་རིང་བཀྲ་ཤིས་ཟེར་བཞག་མོ། ད་ཁྱེད་ཚེ་རིང་བཀྲ་ཤིས་ཟེར་ཁྲིད་སོང་། དེ་ཡིན་དང་ན་ཨ་ཅོ་འུ་ཚོ་ཡིན་གྱི་ན་ཆི་ན་学术界ཟེར་གོ་རྒྱ་སྐད་གི་བཤད་ན། ཨ་ཅོ་ཞིབ་འཇུག་གི་ཡིན་གྱི་ན་འདི་གི་ཁྱབ་ཁོངས་ནས་ཨ་ཅོ་གཅིག་གི་གཅིག་གཅིག་གི་གཅིག་དེ་མི་བཟོ། དེ་གི་སྟེང་ནས་ང་རང་ཉིད་ཀྱིས་ལྟ་བུ་སོང་ད་ཁྱད་གཞི་བརྗོད་པའི་མིང་ཟེར་གྱི་རིགས་པ་འདི་མིན། ད་འདི་གི་རྒན་དཔལ་སངས་རྒྱས་གི་དངོས་པོའི་མིང་ཟེར་གོ་འདི་བེད་སྤྱོད་གཏོང་སྟངས་ཆོག་གི། དེ་ལྟ་བུ་ཡིན། ད་ཁྱོད་མི་འཐད་ན་དངོས་པོའི་མིང་འདི་ཁྱོད་མི་འཐད་ན་འདི་དཔྱད་རྩོམ་བྲིས་ན་ཆོག་གི། ཅི་དཔྱད་རྩོམ་བྲིས་ན་ཆོག་དཔྱད་རྩོམ་འདྲ་ཁྲིད་གཞི་གཉིས་ཀ་ཁ་ཁ་རེད། དཔྱད་རྩོམ་བྲིས་ན་ཆོག་གི། ཡིན་ནའང་གཅིག་གྱུར་གྱི་ལམ་ནས་ཁྱེད་བེད་སྤྱོད་གཏོང་དེ་འདི་བེད་སྤྱོད་གཏོང་། དཔྱད་རྩོམ་བྲིས་ན་ད་རང་གི་ལྟ་བ་བརྗོད་ནི་རེད། རང་གི་དྲན་ཚུལ་བརྗོད་ནི་རེད། ཡང་ན་རང་གི་ཞིབ་འཇུག་བྱས་ནོ་གི་བ་གི་འབྲས་བུ་དེ་བཤད་ནི་རེད་མོ། དཔྱད་རྩོམ་དེ་མོ་ཟིག་རེད་མོ། ཁྱོད་སོང་ས་ཆ་ཟིག་སོང་ག་གེ་མོ་ཞིག་ལ་སོང་ཞིབ་འཇུག་ཅིག་གནད་དོན་ཟིག་བསླངས་པ་རེད། དེ་ནས་གནད་དོན་དེ་ཐག་གཅོད་བྱས་ནོ་གི་འབྲས་བུ་སྔ་ཕྱི་དེ་ཅིག་བྲིས་ནོ་དེ་མོ་ཟིག་དཔྱད་རྩོམ་ཟེར་གི་ཡོད་གི་མོ། ད་དཔྱད་རྩོམ་ལ་ནི་ད་ཅི་མི་འཐད་ཟེར་ན་ཆོག་གི་མ་གཏོགས། ཁྲིད་གཞི་གི་ནང་འདི་ཁ་ཐོན་བཏང་ན་ད་ཁྱོད་རྙོག་དྲ་ཟིག་བཏང་། ད་མདོ་དབུས་ཁམས་གསུམ་གི་རྩ་ནས་ཨ་ཅོ་ཚང་མ་གི་མཉམ་པར་འཇོག་གོ། ལྷ་ས་བོད་ལྗོངས་སློབ་གྲྭ་ཆེན་མོ་ནང་ནས་ར་ད་དངོས་པོའི་མིང་ཟེར་དངོས་པོའི་མིང་བེད་སྤྱོད་བཏང་བཏང་ན་ད་གང་ནས་བརྡ་སྤྲོད་གི་ཁྱབ་ཁོངས་དེ་ཐོག་མར་གཅིག་གྱུར་བཏང་། ད་གང་ལྟར་ཀྱང་འདི་སྐད་ཆ་ལྷག་པ་རེད། ཡིན་ན་ཡང་མིང་གི་བྱེད་ལས་ཀྱི་དབྱེ་བ་བཟོ་ད་ཨ་ཅི་རྒན་ལྕགས་པའི་གི་དཔེ་ཆ་འདིའི་ནང་ན་ཁྱད་གཞི་བརྗོད་པའི་མིང་། ཁྱད་ཆོས་བརྗོད་པའི་མིང་ད་འདི་གཅིག་རེད། ཁྱད་ཆོས་བརྗོད་པའི་མིང་། བྱ་བ་བརྗོད་པའི་མིང་འདི་གཅིག་ཡིན་སོང་ཟིག་འདི་གྲངས་ཀ་བརྗོད་པའི་མིང་། ད་ནང་གསར་བ་ཟིག་གང་ཟིག་གནས་ཡོད་གི་ཟེར་ན་འཇལ་བྱེད་ཀྱི་མིང་འདི་ནང་འདི། འཇལ་བྱེད་ཀྱི་མིང་ཟེར་གོ་ནོ་འདི་འུ་ཅག་ད་ཅི་རྒྱ་སྐད་གོང་ཞིག་量词ཟེར་གོ་ནོ་དེ་རེད། དེ་ནི་ད་བོད་ཀྱི་སྐད་ལ་འཇལ་བྱེད་ཀྱི་མིང་འདི་ཡོད་དམ་མེད། འདི་ཡིན་གྱི་ན་ཆེ་བོད་ཀྱི་བརྡ་སྤྲོད་ཞིབ་འཇུག་གི་ནང་ནས་དུ་མ་གནད་དོན་ཟིག་ཡིན། ད་ཁ་ཅིག་གིས་བཤད་ན་བོད་ལ་འཇལ་ཚིག་ཡོད་ཟེར། ཁ་ཅིག་གིས་བཤད་ན་མེད་གི་དེ་ཟེར་གི། ད་ཡོད་མེད་དེ་ཆུ་སོང་བ་དཔེར་བརྗོད་ཟིག་བཞག་ཡོད་གི་ཟེར་ནོ་གི་ཆི་ཟེར་གོ་གི་ཟེར་ན། ཨ་ཅི་ཡིན་གྱི་ན་རྒྱ་མ་གང་ཁྱེར་ར་ཤོག་ཆང་རྒྱ་མ་གང་ཟེར་གོ་ནོ་གང་དེ་འཇལ་ཚིག་རེད། ཆང་རྒྱ་མ་གཅིག་ཁྱེར་ར་ཤོག་དེ་མི་ཟེར་གི། ཆང་རྒྱ་མ་གང་ཁྱེར་ར་ཤོག་གང་ར་གཅིག་གཉིས་ཀྱི་ཁྱད་པར་ཆི་ཡིན་ཟེར། གཅིག་ཟེར་ན་གྲངས་ཀ་བརྗོད་པའི་མིང་རེད། གང་ཟེར་ན་ད་འཇལ་ཚིག་རེད་ཟེར། ད་དེ་ད་བོད་ལ་འཇལ་ཚིག་ཡོད་གི་ཟེར། ཆང་རྒྱ་མ་གང་ཁྱེར་ཤོག་དེ་ཟེར་མ་གཏོགས་ཆང་རྒྱ་མ་གཅིག་ཁྱེར་ཤོག་མི་ཟེར་གི། ཆང་རྒྱ་མ་གཉིས་ཁྱེར་ཤོག་མི་ཟེར་གི། ཆང་རྒྱ་མ་དོ་ཁྱེར་ཤོག་དོ་ར་གཉིས་གཉིས་ཁྱད་པར་ཆི་རེད་ཟེར་ངས་ཁྱོད་དྲིས་བཏང་ན། ཁྱོད་བོད་སྐད་མ་མ་ཆང་རྒྱ་མ་དོ་ཆང་རྒྱ་མ་གཉིས་ཁྱེར་ཤོག་ཁྱེར་ཟེར་ན་མ་ཆོག་ན་ཁྱེད་ང་འགྲེལ་བཤད་ཟིག་རྒྱག་དགོས་བཏང་ན། གསུམ་གི་ནི་ཆོག་གི། ཆི་སྟེ་ཆང་རྒྱ་མ་གསུམ་ཁྱེར་ཤོག་ཟེར་ན་ཆོག་གི། ཆང་རྒྱ་མ་བཞི་ཁྱེར་ཤོག་ན་ཆོག་གོ། གསུམ་དང་བཞི་ཡན་ཆད་ཆོག་གོ། ཏག་ཏག་ཆི་ན་གཅིག་གཉིས་ཡང་མི་ཆོག་ཆང་རྒྱ་མ་གཅིག་ཟེར་ན་མི་ཆོག་ཆང་རྒྱ་མ་གཉིས་ཟེར་ན་ཆང་རྒྱ་མ་གང་ཆང་རྒྱ་མ་དོ། ད་གང་འདྲ་དོ་དེ་ཚོ་ད་ཆི་ན་བོད་ཀྱི་སྐད་ཀྱི་འདི་ན་འཇལ་ཚིག་ཟེར་གོ་ནོ་འདི་ཐོན་བཏང་ནོ་རྟགས་རེད་དེ་ཟེར་ཐེ་ཞིག་གོ་ཨ་ཆོ། དེ་འཇལ་ཚིག་ཡོད་པར་སྨྲ་བ་གི་རིང་ལུགས། ད་རུང་ཆི་ཡོད་ནོ་རྒྱུ་མཚན་ད་རུང་ཆི་ན་ཨ་ཆི་ད་ཆི་ཟེར་གོ་ནོ་རས་ཡུག་གཅིག་རས་ཡུག་གཅིག་ཟེར། སྐྲ་ཉག་མ་གཅིག་མེ་ཏོག་རྐང་གཅིག་ར་ཀ་བཏགས་རྐང་ང་བཞག་རྐང་། སྐྲ་ཉག་མ་གཅིག་ཉག་མ། རས་ཡུག་གཅིག་ཡུག་དུ་བ་བག་ཆ་གཉིས་ཟེར་གོ་ནོ་བག་ཆ། ད་དེ་ད་ཅི་བོད་ལ་འགྱུར་ཚིག་ཐོན་དང་ནོ་གི་ཚིག་དེ་རེད། འགྱུར་ཚིག་མེད་གི་ཟེར་ནོ་ཆི་ཟེར་ན་འུ་ཅོ་བོད་ལ་འགྱུར་ཚིག་བརྩི་མི་ཉན་གི་དེ་ཟེར་གོ། འགྱུར་ཚིག་ཟེར་གོ་ནོ་དཔེ་འཇོག་རྒྱུ་ན་ད་འུ་ཅོ་བོད་སྐད་གི་དཔེ་ཆ་གསུམ་ཟེར་ན་ཆོག་གོ་འདི། དཔེ་ཆ་གསུམ། དཔེ་ཆ་ཟེར་ན་མིང་རེད། གསུམ་གྲངས་ཀ་ར་དཔེ་ཆ་གཉིས་ཐད་ཀར་དུ་བསྒྱུར་བཏང་ན་ཆོག་གོ། ད་འདི་ཅི་ཡིན་གྱི་ན། ཅི་བོད་སྐད་ར་རྒྱ་སྐད་གཉིས་ཅིག་བསྡུར་བཏང་ན་ད་ཅི་ད་ཡོད་མེད་ད་ཤེས་ནི་རེད་ཡ་ད། ཅི་ཡིན་གྱི་ན་དཔེ་ཆ་གསུམ་ཟེར་ན་ད་འདི་ཁ་ཅིག་ད། དཔེ་ཆ་ཟེར་གོ་ནོ་གི་མིང་འདི་ར། གསུམ་ཟེར་གོ་ནོ་གི་གྲངས་ཀ་འདི་གཉིས་ཀྱི་བར་ན། ཁ་འདི་གཉིས་ཀྱི་བར་ན། ཅང་ཡིན་ག་ར་ཅང་བསྒྱུར་མི་དགོས། ད་རྒྱ་སྐད་ལྟ་བུ་སོང་གྱི་ན། ད་ཁི་ག་འཇལ་དཔེ་ཆ་གསུམ་འདི་ཁ་ཡོང་གི་མ་རེད་ད། 三书ཟེར་ན་ངི་མཚོན་གྱི་ན་本འདི་ཡོང་གི་འདི། འདི། 三ཟེར་གོ་ནོ་书ཟེར་ན་ཐད་ཀར་དུ་སྦྱར་མི་ཉན་ནི་འདི། འུ་ཅོ་བོད་སྐད་གི་书三རེད་མོ་འདི། ར། 书三། 三ཟེར་གོ་ནོ་གྲངས་ཀ་བརྗོད་པ་ར་མིང་གཉིས་ཐད་ཀར་དུ་བརྗོད་ད་书三། ད་འདི་གི་བར་ར་ཅིག་ཅིག་ཏུ་本ར་འདི་མོ་འདི་བརྗོད་མི་ཉན། རྒྱ་སྐད་ལྟ་བུ་མཚོན་ན་འདི་བརྗོད་དགོས་འདི། 三本书། དེ་གི་ད་ཡིན་གྱི་ན། འདི་人གྱི་ན། 三个人ཟེར་འདི་འཇོག་ཡང་三本人ཀྱང་མི་ཡོང་། 三本人ཟེར་ན་མི་ཆོག་གོ། 三个人འཇོག་ཡང་ན་三位དེ་ཀྱང་ན་ཆོག་ད་飞机ལྟ་བུ་མཚོན་གྱི་ན་འདི། 飞机ལྟ་བུ་མཚོན་ན་三འདི་གྱི་ན། 三个飞机ཟེར་ན་མི་ཆོག་གོ། 三位飞机ཟེར་ན་མི་ཆོག་ཡིན་ད་མིན་ད་三架飞机ཟེར་གོ། 架འདི་འཇོག་གོ། ར་ཟེར། ད་ཅི་ཞིག་ཁུ་གི་ཞིག་གི་ན་འདི་གྲངས་ཀ་ཟེར་གོ། གྲངས་ཀ་ར་འདི་ངེས་པའི་མིང་འདི་གཉིས་ཀྱི་བར་འདི་ཡིན་གྱི་ན་ངེས་པར་དུ་མིང་གཞན་པ་ཞིག་གི་ཁ་དང་ཁྱད་པར་ཅན་གྱི་ཁ་བརྡ་སྤྲོད་བྲི་ལུགས་ནི་འདི་ལྟ་བུ་ལ་ད་ཅི་ཅི་ལ་འགྱུར་ཚིག་འགྱུར་ཚིག་འགྱུར་ཚིག་ལེགས་ཚིག་ཟེར་གོ་ནི་དེ་རེད། སྐད་འགྱུར་ཚིག་ངོ་མ་ད་འུ་ཅོ་བོད་སྐད་ལ་གད་མོ་ཟིག་གི་རིགས་པ་བཏང་བྱས་ན་འུ་ཅོ་བོད་སྐད་ལ་འགྱུར་ཚིག་མེད་གི་མོ། མེད་ཀ་ཟེར། དེ་གི་ད་རྒན་དཔའ་རིས་སངས་རྒྱས་ཀྱི་བརྡ་སྤྲོད་ན་འུ་ཅོ་མིང་གི་དབྱེ་བ་ནང་ན་འགྱུར་ཚིག་ཟིག་འདི་མ་ཐོན་ནི་རེད། རྒན་ལྕགས་པའི་ནང་འགྱུར་ཚིག་ཟིག་ཐོན་དང་ན་འགྱུར་བྱེད་ཀྱི་མིང་ཡོད་གི་ཟེར། ད་ཅིག་བཤད་གོ་ནོ། ཡ། ན། སྐྲ་ཉག་མ་གཅིག་ཟེར་གོ་ནོ་ཉག་མ་དེ་ཆི་ཡིན། ཆང་རྒྱ་མ་དོ་ཟེར་གོ་ནོ་རྒྱ་མ་དེ་ཆི་ཡིན། གང་དེ་དོ་དེ་ཆི་ཡིན། གང་དེ་ཆི་ཡིན་འདྲ་བཤད་རྒྱུ། ཨོ་ཆ་གཅིག་ཟེར་ན་ཆོག་ཆ་དེ། ཨོ་ད་དེ་གི་ད་ཅི་ར་ཅི་འགྱུར་ཚིག་ཟེར་གོ་ནོ་འདི་ད་བོད་སྐད་ལ་ཡོད་གི། ངས་ཁྱོད་ཡང་སྐད་ཆ་གཅིག་བཤད། འཛམ་བུ་གླིང་གི་སྐད་རིགས་འདི་ཆི་རེད་ན་རིགས་བགོས་ན་འགྱུར་ཚིག་ཡོད་པའི་སྐོར་གི་སྐད་ཆ་ཟིག་ར་འགྱུར་ཚིག་མེད་པའི་སྐད་ཆ་ཟིག་ཡོད་ནི། འགྱུར་ཚིག་ཡོད་པའི་སྐད་ཆ་ཟིག་འགྱུར་ཚིག་མེད་པའི་སྐད་ཆ། ཁུ་གི་ཐད་ཅིག 既有量词的语言，非量词的语言དེ་ཟེར་གོ། ད་འགྱུར་ཚིག་ཡོད་པའི་སྐད་ཆ་འགྱུར་ཚིག་མེད་པའི་སྐད་ཆ་འདི་འཛམ་བུ་གླིང་གི་སྐད་རིགས་སྤྱི་གི་ཁྱད་ཆོས་ཟིག་རེད་ཡ། དེ་ཡིན་དང་ན་ད་འུ་ཅོ་བོད་ཀྱི་སྐད་ཆ་འདི་འགྱུར་ཚིག་ཡོད་པའི་སྐད་ཆ་ན་འཇོག་རྒྱུ་ན་འགྱུར་ཚིག་མེད་པའི་སྐད་ཆ་ན་འཇོག་རྒྱུ་ཡིན། འདི་གནད་དོན་ཞིག་རེད། འུ་ཅོ་ཛ་གི་མང་ད། འགྱུར་ཚིག་འདི་ཆི་རེད་ན་ཁུ་གི། ད་དེང་སང་གི་འུ་ཅོ་བོད་རྒྱ་སྐད་ཁོངས་ཀྱི་སྐད་རིགས་ཞིབ་འཇུག་ཧ་ནི་ཆི་ཟེར་ན་འུ་ཅོ་བོད་རྒྱ་སྐད་ཁོངས་འུ་ཅོ་བོད་སྐད་འདི་བོད་རྒྱ་སྐད་ཁོངས་ནང་ཡིན་པའི་ཡིན་ནོ་རྒྱུ་མཚན་གི་ད་བོད་རྒྱ་སྐད་ཁོངས་འདི་གི་བརྡ་སྤྲོད་ཀྱི་ཁྱད་ཆོས་གཙོ་བོ་མོ་འགྱུར་ཚིག་རེད་མོ། སྐད་རིགས་གཞན་པ་མི་གཅིག་ས་བཟོ་ནོ་འདི་འགྱུར་ཚིག་རེད། དབྱིན་ཇི་ལ་ར་གད་མོ་ཡོད་ནི་མ། ལེགས་སྦྱར་སྐད་ལ་ར་གད་མོ་ཡོད་ནི་མ་རེད། འགྱུར་ཚིག་འདི་མོ་ཡོད་ནི་མ་རེད། འུ་ཅོ་བོད་སྐད་ལ་ཕལ་ཆེར་གཅིག་རེད། དཔེ་ཆ་གསུམ་ན་དཔེ་ཆ་གསུམ་དུ་རེད། ད་ལེགས་སྦྱར་སྐད་ཀྱི་གསུམ་དཔེ་ཆ་ཟེར་པ་ལྔ་བཞི་བརྒྱད་དང་དེ་མོ་ཟེར། བར་ན་ཡིན་ན་གད་མོ་ཡོད་ནི་མ་རེད། ད་རྒྱ་སྐད་ལ་ཡོད་དང་། དབྱིན་ཇིའི་སྐད་ལ་ར་ཡོད་ཅོ་ཡོད་གི་ར་དབྱིན་ཇི་ཡོད་ནོ་དེ་བརྩི་གི་མེད་གི། ཁི་ཅི་ཡིན་ན། A pair of ཟེར་དེ་མོ་ཟིག་བཞག་ག A pair of, a pair of ཟེར་དེ་མོ་ཟིག pair of དེ་མོ་ཟིག་བཞག་འདི་མོ་བཞག་ཆོག་མི་ཆོག་དེ། དེ་འགྱུར་ཚིག་དེ་འགྱུར་ཚིག་མ་རེད། དེ་འགྱུར་ཚིག་མཚན་ཉིད་པ་མ་རེད། ད་དབྱིན་ཇིའི་སྐད་ལ་ར་འགྱུར་ཚིག་ཡོད་གི་མེད་གི། ད་འུ་ཅོ་བོད་ཀྱི་སྐད་ལ་ར་འགྱུར་ཚིག་ད་མེད་གི་ཟེར་གོ་ན་ཡོད་གི་ཟེར་གོ་ནི་རེད། འདི་སློབ་གྲོགས་ཚང་མ་གི་མ་འོངས་པ་གི་ཆི་ཆི་དཔྱད་རྩོམ་འབྲི་ན། བོད་སྐད་དུ་འགྱུར་ཚིག་ཡོད་ན་ཡོད་ནོ་ཆི་མོ་ཟིག་མེད་ན་མེད་ནོ་ཆི་མོ། དེ་སྐོར་ནས་དཔྱད་རྩོམ་གི་འུ་ཅོ་དགོས་ཟེར། ད་རྒན་ལྕགས་པའི་ཡིན་གྱི་ན་ད་འགྱུར་ཚིག་འདི་ན་བཞག་དང་། ད་ཤུགས་འདོན་པའི་མིང་ཟིག་འདི། ཤུགས་འདོན་པའི་མིང་ཟེར་གོ་ནོ་འདི་ད་རྒྱ་སྐད་ཀྱི་副词ཟེར་གོ་ནོ་དེ་རེད། ཧ་ཅང་ཤིན་ཏུ་ཟེར་གོ་ནོ་ད་གི་ཤེས་རྟགས་ཟེར། ད་འདི་ར་འཇམ་མིང་གི་ཁུ་ནང་གི་ཡང་མི་འདྲ་བ་རིགས་ཟིག་མི་འདྲ་བ་ཟིག་རེད་མོ། ད་འདི་ད་རྒན་ལྕགས་པའི་ཤུགས་འདོན་པའི་མིང་ཟེར་གྱི་ཆོག་གོ་ད། ཤུགས་འདོན་པའི་མིང་། འདི་འདི་ཁ་ཅེ་ཆོག་དེ་ན་ད་ཧ་ཅང་ཤིན་ཏུ་འདི་ཅན་པོ་ཡིན་ན་ཆེས་ཆེ་བ། ཆ་ནང་ཆེ་ཆེ་ཆེ་བ་འདི་དག་གོ། དེ་མོ་ཡོད་གི། སློབ་གྲོགས་ཚང་མ་གི་འདི་ཤུགས་འདོན་པའི་མིང་ཟིག་ཁེ་བསྒྱུར་ཞོག་ད་འུ་ཆོས་བསྒྱུར་བཏང་ན་ཧ་གི། ད་ངེས་བཟུང་གི་མིང་དེ། ངེས་བཟུང་མིང་དེ་འདི། ངེས་བཟུང་གི་མིང་ཟེར་གོ་ནོ་འདི་ཆི་ན་རྒྱ་ཨ་གེ་ལྕགས་པའི་གི་ན་ཚབ་ཚིག་ཟེར་གོ་དད་ཚིག་ཟེར་གོ་དེ་ཚད་བཞིན་ནོ་རེད། ངེས་བཟུང་གི་མིང་། ད་འདི་ཨ་ཁུ་མི་དགེ་བསམ་གཏན་ཚང་གི་བརྡ་སྤྲོད་གསལ་བྱེད་ངག་སྒྲོན་གི་ནང་ན། ཨོ་མ་རེད། བརྡ་སྤྲོད་བློ་གསལ་དགའ་སྟོན་འདྲ། བརྡ་སྤྲོད་བློ་གསལ་དགའ་སྟོན་གི་ནང་ན་ཁི་ཚང་གི་བཤད་ཡོད་ནོ། ཁི་ཚང་གི་ཆི་ན་ངེས་བཟུང་གི་ཕྲད་དེ་བཞག་གི་ཡ། ངེས་བཟུང་གི་ཕྲད་ཟེར་ན་འགྲིག་གི་ཟེར། དད་ཚིག་འདི་ལ། ཚབ་ཚིག་ཟེར་ན་མི་འགྲིག་གི། ངེས་བཟུང་ཕྲད་ཟེར་ན། ད་རྒན་ལྕགས་པའི་ཕྱིར་ན་ངེས་བཟུང་གི་མིང་ཟིག་བསྒྱུར་སྟངས་འདི། མིང་ཟིག་བསྒྱུར་སྟངས་ཕྲད་ཟིག་མ་བྱས་འདི་ཡང་མི་འདྲ་ས། ངེས་བཟུང་གི་མིང་ཟིག་ད་ཅི་དད་ཚིག་རེད། ད་ཙམ་ཙམ། ངེས་བཟུང་མིང་། འདི་འདྲ་གསལ་བྱེད་ཀྱི་མིང་དེ། འདི་ད་ཅིག་ཞིག་གི་གྲོགས་ཚིག་ཟིག་དེ་རེད། གསལ་བྱེད་ཀྱི་མིང་། ད་གསལ་བྱེད་ཀྱི་མིང་ལ་དུས་གསལ་བྱེད་ཀྱི་མིང་། ད་བྱ་ཚིག་གསལ་བྱེད་ཀྱི་མིང་། ད་མང་མང་ཟིག་ཡོད་གི། གསལ་བྱེད་ཀྱི་མིང་ཟིག་འདི་ཐད་ཀྱི། དེ་ད་རྒན་ལྕགས་པའི་གི་འདི་མོ་ཟིག་ད་ཅིས་སུ་བསྡུས་ཡོད་ཟིག་ད་འདི་བོད་གི་བརྡ་བོད་གི་སྐད་ཆ་ངས་གཞིར་བཟུང་ཡིན། ད་ཁི་འདི་མོ་ཟིག་ཨེ་ཡོད་ནི་འདི། མིང་གི་བྱེད་ལས་ཀྱི་དབྱེ་བ་ལྟར་བལྟས་ན་ཁྱད་གཞི་བརྗོད་པའི་མིང་གཅིག་གིས། ཁྱད་ཆོས་བརྗོད་པའི་མིང་གཉིས་ཀྱིས། བྱ་བ་བརྗོད་པའི་མིང་གསུམ་གྱིས། གྲངས་ཀ་བརྗོད་པ་བཞི་གྱིས། འཇལ་བྱེད་ཀྱི་མིང་ལྔ་གྱིས། ཤུགས་འདོན་པ་དྲུག་གྱིས། ངེས་བཟུང་བདུན། གསལ་བྱེད་ཀྱི་མིང་བརྒྱད་དྲ། བརྒྱད། ད་བརྡ་སྤྲོད་གསལ་བྱེད་ངག་སྒྲོན་གྱི་བལྟས་ན་གྲངས་ཀ་བཞི་གཅིག་མ་བཏང་བཏང་ཟིག་ད་འདིའི་ནང་ནས་གསལ་བྱེད་ཀྱི་མིང་འདི་ཡོད་ནོ་ཁོ་ཐག་འུ་ཆོ་ལ་ཡོད་གི། ཤུགས་འདོན་པའི་མིང་ར་ཡོད་གི། ངེས་བཟུང་གི་མིང་ར་ཡོད་གི། ད་གྲངས་ཀ་བརྗོད་པའི་མིང་ར་ཡོད་ཁོ་ཐག་རེད། ད་འདིའི་ནང་ནས་ཡིན་གྱི་ན་འཇལ་བྱེད་ཀྱི་མིང་ཟེར་གོ་ནོ་འདི་དག་ཡོད་མེད་འདི་ད་རུང་སློབ་གྲོགས་ཚང་མ་གི་ཞིབ་འཇུག་ཡེད་དགོས། འདི་འཇལ་བྱེད་ཀྱི་མིང་ཟེར་གོ་ནོ་འདི། དེར། འདི་འུ་ཆོའི་བོད་སྐད་ཀྱི་ཆི་ཟེར་ན་མིང་གི་དབྱེ་བ་མཛད་སྟངས་དེ་མོ་རེད། དེ་དང་ན་ད་ཅི་ཉོ་བ་མོ་ད་བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར་གོ་ནོ་འདི་འུ་ཆོས་བཤད་རྒྱུ་བྱ། ད་འདི་མིང་གི་རྣམ་གཞག་ནང་ནས་ཡིན་གྱི་ན་ཁི་ག་གཙོ་བོ་མིང་གི་དབྱེ་བ་ཡེད་སོ་འདི་གི་རིགས་པ་གཅིག་ཡིན་གྱི་ན་བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར་གོ་ནོ་འདི་རེད། ད་བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར་གོ་ནོ་འདི་གཞུང་གི་འདི་ངས་འདི་ཅིག་ཆུང་སོང་སོང་། ད་ཅི་ཞིག་ལ་བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར་ཟེར་ན། བརྡ་སྤྲོད་ཀྱི་རྣམ་པའི་ཐོག་ནས་མཚོན་པའི་བརྡ་སྤྲོད་ཀྱི་གོ་དོན་གྱི་རྣམ་གྲངས་ལ་བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར། ད་འདི་གོ་རྒྱུ་ཅིག་དཀའ་གི་པ། འདི་ཁི་ག་ཨ་ཆེ། འདི་བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར་གོ་ནོ་འདི། བརྡ་སྤྲོད་ཀྱི་རྣམ་པ་གི་ཐོག་ནས་མཚོན་པའི་བརྡ་སྤྲོད་ཀྱི་གོ་དོན་གྱི་རྣམ་གྲངས་ལ་བརྡ་སྤྲོད་ཀྱི་ཁྱབ་ཁོངས་ཞེས་ཟེར། ད་འདི་རྒྱ་ཡིག་གི་གང་རེད་ཟེར་ན་ཅི་语法范畴ཟེར་གོ་ནོ་དེ་རེད། 语法范畴ཟེར་རྒྱ་སྐད་གི། འུ་ཆོས་དེང་རབས་ཅི་ཟ་གི་རྒྱ་ཡིག་དེ་ན་语法范畴ཟེར་གོ་ནོ་དེ་རེད། འདི་ད་ཅི་ཁི་གི་ཡིན་ན། རྒྱ་ཡིག་ག་འདི་ཁ་བྲིས་ཆོག་འདི། དབྱིན་ཇི་གི་category ཟེར། category། Grammar category། category ཟེར་གོ་ནོ་འདི་ཆི་ན་范畴ཟེར་གྱི་ཆོག་གི། 语法范畴ན་ཆི་མོ་ཟིག་category། ཆི་མོ་ཟིག་范畴ཟེར་གོ། ཆི་མོ་ཟིག་ཅི་བོད་སྐད་གི་སྒྱུར་བཏང་ན་ད་བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར། ད་ཅི་ཆི་ཟེར་ར་ཉུང་གི་ཆི་ཟེར་ར་སྐྱོན་མེད་ཀི། བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར་ན་གཙོ་བོ་གི་ནང་དོན་གོ་རྒྱུ་ད་ཤེས་གི། གལ་ཆེ་ན་བརྡ་སྤྲོད་ཀྱི་ཁྱབ་ཁོངས་ནང་དོན་འདི་ཆི་མོ་ཟིག་ཟེར་དགོས་ནི་ན། 语法范畴དག་གི་ཆི་གང་ཟིག་ཟེར་དགོས་ནི་ན། བརྡ་སྤྲོད་ཁྱབ་ཁོངས་འདི། འདི་གི་གི་ཆི་ཞིག་གོ་ཟེར་ན་བརྡ་སྤྲོད་ཀྱི་རྣམ་པ་ཐོག་ནས་མཚོན་པའི་བརྡ་སྤྲོད་ཀྱི་གོ་དོན་གྱི་རྣམ་གྲངས་ཟེར་འདི། ད་འདིའི་ནང་ནས་ཅི་ལ་བརྡ་སྤྲོད་ཀྱི་རྣམ་པ་ཅིག་ཁ་རྩང་བཤད་བཏང་ན། ཅི་ཞིག་ལ་བརྡ་སྤྲོད་ཀྱི་རྣམ་པ་ཟེར། ཅི་ཞིག་ལ་བརྡ་སྤྲོད་ཀྱི་ཐབས་ལམ་ཟེར། ཅི་ཞིག་ལ་བརྡ་སྤྲོད་ཀྱི་གོ་དོན་ཟེར། ཅིག་བཤད་ཚར་སོང་ན། ད་ཅིག་ཁ་རྩང་བརྡ་སྤྲོད་ཀྱི་རྣམ་པ་ཡང་ཤེས། བརྡ་སྤྲོད་ཀྱི་གོ་དོན་ཤེས་སོང་ན་བརྡ་སྤྲོད་ཀྱི་ཁྱབ་ཁོངས་ཅིག་ཤེས་རྒྱུ་རེད་ད། ད་འདྲ་བརྡ་སྤྲོད་ཀྱི་རྣམ་པའི་ཐོག་ནས་མཚོན་པར་བྱེད་པའི་བརྡ་སྤྲོད་ཀྱི་གོ་དོན་གྱི་རྣམ་གྲངས་ལ་ཟེར། བརྡ་སྤྲོད་ཀྱི་གོ་དོན་གྱི་རྣམ་གྲངས་ལ་ནི། ཅི་ཞིག་ལ་བརྡ་སྤྲོད་ཀྱི་གོ་དོན་ཟེར་ཟེར་ན་ཅིག་ཁ་རྩང་། བརྡ་སྤྲོད་ཀྱི་གོ་དོན་ཟེར་ན་ཅིག་ཁ་རྩང་ཟིག་ཟིག་བཤད་བཏང་ཨ། ད་སྒྲ་ལྟ་བུ་མཚོན་ན་བརྡ་སྤྲོད་ཀྱི་གོ་དོན་དེའི་ནང་ནས་ཅིག་དཔེ་འཇོག་ན་དུས་ཀྱི་ཁྱད་པར། ད་བརྡ་སྤྲོད་ཀྱི་གོ་དོན་རེད་ཟེར་བཏང་ར། ཨོ་ཡ། དེ་ནས་བྱ་བྱེད་ཐ་དད་པ་དང་ཐ་མི་དད་ཀྱི་ཁྱད་པར། འདི་བརྡ་སྤྲོད་ཀྱི་གོ་དོན་གཅིག་ར་ར། སྐུལ་ཚིག་འདི་བརྡ་སྤྲོད་ཀྱི་གོ་དོན་ཡང་གཅིག་ར་ར། མི་འདྲ་ས་གཅིག་རེད་ཟེར་བཏང་ར། འོ་ད་བརྡ་སྤྲོད་ཀྱི་གོ་དོན་འདྲ་ད་ག་བརྡ་སྤྲོད་ཀྱི་གོ་དོན་གྱི་རྣམ་གྲངས་ལ་རེད་འདི། ད་བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར། རྣམ་གྲངས་མི་འདྲ་བ། ད་བརྡ་སྤྲོད་ཀྱི་གོ་དོན་གྱི་རིགས། བརྡ་སྤྲོད་ཀྱི་གོ་དོན་གྱི་རྣམ་གྲངས་ད་ཆི་མོ་ཟིག་ཡོད་ན་དེ་མོ་ཟིག་རེད། འདི་ཡིན་གྱི་ན་ད་བརྡ་སྤྲོད་ཀྱི་ཁྱབ་ཁོངས་དེ་ཟེར་གོ། རྣམ་གྲངས་ལ། ད་རྣམ་གྲངས་ཁ་རྩང་བ་ཅིག་དེའི་བཤད་སྟངས་ཟིག་སྐུལ་ཚིག་བཤད་སྟངས་ཟིག་བདག་གཞན་ཐ་དད་པ་དང་ཐ་མི་དད་པ་དེ་ཐ་དད་མིན་བཤད་སྟངས་ཟིག་དངོས་པོ་དག་དང་དངོས་པོ་གཞན་བཤད་སྟངས་ཟིག་འདི། འདིའི་ནང་ན་འུ་ཅག་བརྡ་སྤྲོད་ཀྱི་རྣམ་གྲངས་གསུམ་ཐོན་སྟངས་ཟིག་འདི། བརྡ་སྤྲོད་ཀྱི་ཁྱབ་ཁོངས་མི་འདྲ་བ་གསུམ། མི་འདྲ་བ་གསུམ། དུས་ཀྱི་ཁྱད་པར། སྐུལ་ཚིག་གི་ཁྱད་པར། བདག་གཞན་གྱི་ཁྱད་པར། ཐ་དད་པ་དང་ཐ་མི་དད་ཀྱི་ཁྱད་པར། ད་འདི་ལྟ་ཕྱིར་ན་བརྡ་སྤྲོད་ཀྱི་ཁྱབ་ཁོངས་ཟེར། ཨ་ཅེ་དེ་ཡང་བཤད་བརྡ་སྤྲོད་ཀྱི་ཁྱབ་ཁོངས། བརྡ་སྤྲོད་ཀྱི་ཁྱབ་ཁོངས་དེ་བཤད་གི་འདུག་གི། བརྡ་སྤྲོད་ཀྱི་གོ་དོན་གྱི་རྣམ་གྲངས་ལ་ཟེར་གོ། ན་ད་བརྡ་སྤྲོད་ཀྱི་ཁྱབ་ཁོངས་འཛམ་བུ་གླིང་ན་ཆི་མོ་ཟིག་ཡོད་གི་དེ་བཤད་ན་ཕྱིར་ན་ད་ད་སྔ་ང་ཚོས་མཐོང་བ་ལ་ཕྱིར་ན་འདི་མོ་མི་འདྲ་བ་དགུ། དགུ། བརྡ་སྤྲོད་ཁྱབ་ཁོངས་མི་འདྲ་བ་དགུ། དགུ་ཡོད། གཅིག་ཕྱིར་ན་ད་གྲངས་ཟིག་འདིར། གཅིག་རྟགས་ཟིག་གཅིག་རྣམ་དབྱེ་ཟིག་གཅིག་གང་ཟག་ཟིག་གཅིག་དུས་ཟིག་གཅིག་གཟུགས། གཅིག་རྣམ་པ། གཅིག་སྟངས། གཅིག་རིམ་པ། འདི་མོ་ཟིག་བརྡ་སྤྲོད་ཀྱི་གོ་དོན་གྱི་རྣམ་གྲངས། བརྡ་སྤྲོད་ཀྱི་ཁྱབ་ཁོངས་ལ་རིགས་མི་འདྲ་བ་དགུ་ཡོད། གྲངས་དང་རྟགས་དང་རྣམ་དབྱེ་དང་གང་ཟག་དུས་གཟུགས་རྣམ་པ་སྟངས་རིམ་པ་འདི། ད་འདིའི་ནང་ནས་ཨ་ཅོ་ཆ་རྒྱུས་ཡོད་ནོ་གང་རེད་ཟེར་ན། ཨ་ཅོ་རྣམ་དབྱེ་འདི་ཨ་ཅོ་སློབ་གྲོགས་ཚང་ཞིག་ཆ་རྒྱུས་ཡོད་གི་ནི། འདི་ར་ན་བརྡ་སྤྲོད་ཀྱི་ཁྱབ་ཁོངས་ན་རྣམ་དབྱེ་འདི་ནི། དུས་ཨ་ཅོ་ཞིག་ཆ་རྒྱུས་ཡོད་གི་ནི། དུས་ད་དུས་གསུམ་མཚོན་པ་འདི། ཨ་ཅོ་ལ་ཡིན་གྱི་ན་ཞིག་ཆ་རྒྱུས་ཡོད་གི་མོ་དུས། གཟུགས་ལ་ཨ་ཅོ་ཆ་རྒྱུས་ཡོད་ནི་རེད། གཟུགས་འདི་བཤད་ཚོད་ཚིག་ཟིག་མ་གཅིག་མ་གཏོགས་འུ་ཅག་སྐད་ཆ་ནང་ན་ཡོད། རྣམ་པ་ར་ཆ་རྒྱུས་ཡོད། སྟངས་ཡོད་གི། རིམ་པ་ཡོད་གི། འུ་ཅག་རིམ་བཞིན་རིམ་བཞིན་འུ་ཅག་བཤད་རྒྱུ་བརྡ་སྤྲོད་ཀྱི་ཁྱབ་ཁོངས། དཔེ་འཇོག་རྒྱུ་ན་འུ་ཅག་གྲངས་ཀ་ལྟ་བུ། བརྡ་སྤྲོད་ཁྱབ་ཁོངས་གྲངས་ཀ་ལྟ་བུ་མཚོན་རྒྱུ་ན་ཁུ་གི་གྲངས་ཀ་ཟེར་ན། གྲངས་ནི་མི་དང་བྱ་དངོས་ཕྱི་རོལ་གྱི་བྱ་བའི་ཡུལ་ཐམས་ཅད་ཀྱི་གྲངས་ཚད་ཀྱི་ཁྱབ་ཁོངས་དེ་ལ་བརྡ་སྤྲོད་ཀྱི་གྲངས་ཟེར། ད་གྲངས་ཀ་འདི། འདི་ཡིན་གྱི་ན་ཅི་སྐད་རིགས་ཤིག་ཞིབ་འཇུག་བྱེད་པའི་ཚེ་ན་ཞིག་མཉམ་པར་འཇོག་དགོས་གི། ད་ཨ་ཅོ་གི་བོད་ཀྱི་བརྡ་སྤྲོད་ནང་ན་བཤད་གོ་ནོ་གཅིག་ཚིག་དང་མང་ཚིག་གཉིས་ཚིག་ཟེར་གོ་ནོ་དེ་རེད། ད་དེ་ཡང་ངས་བཤད་ན་གྲངས་ཟེར་གོ་ནོ་བརྡ་སྤྲོད་ཀྱི་ཁྱབ་ཁོངས་རེད་འདི། ཨ་ཅེ་བཤད་གོ་ནོ་གཅིག་ཚིག་མང་ཚིག་གཉིས་ཚིག་ཟེར་གོ་ཀ། ཀ་ཅ་གི་ཅ་གི་གཅིག་ཚིག་ད་མ་ང་བཞག་མང་། ཚ་གི་ཚི་ག་ཚི་མང་ཚིག་གཉིས་ཚིག་ཉ་གི་ཉི་ག་ས་ས་གཉིས་ཚིག་ཚ་གི་ཚི་ག་ཚི་ཚིག་གཉིས་ཚིག་འདི་སྐད་རིགས་ཤིག་གི་ཡིན་ན་བརྡ་སྤྲོད་ཀྱི་ཁྱབ་ཁོངས་གཅིག་རེད། དེས་ན་ད་སྐད་རིགས་ཁ་ཅིག་བརྡ་སྤྲོད་ཀྱི་ཁྱབ་ཁོངས་འདི་དག་ཡོད་ནོ་རེད། ཁ་ཅིག་འདི་དག་ཡོད་གི་མེད་གི། དགུ་བོ་ཉན་འཛོམས་འཛོམས་ནི་ཉུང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 ་། དེ་གི་ད་ཆི། སི་ཏུ་བཟང་གི་བརྡ་སྤྲོད་འདི་སི་ཏུ་ཞལ་ལུང་བལྟས་ད་ད་ཨང་ཅི་ན། ལེགས་སྦྱར་གྱི་སྐད་ལ། གཅིག་ཚིག་དང་མང་ཚིག་གཅིག་ཚིག་གི་ཁྱད་པར་ཡོད་ཀྱང་རང་རེའི་བོད་ལ་མེད། ཡིན་ན་ཡང་དོན་ཙམ་དུ་ཡོད་དེ། དག་དང་རྣམས་ནི་མང་ཚིག་དང་། གཉིས་ནི་གཉིས་ཚིག་དང་། དག་མ་དག་ད་ག་ཅག་དག་ར་ད་ག་ཅག་དག་དེ་གཉིས་ཚིག་དང་མང་ཚིག་དང་། དེ་ནས་འཇི་ན་གཅིག་ཚིག་ཁྱད་པར་འཇི་ན་ཆོག་གོ་དེ་ཟེར། ལྷ་དག་ལྷ་རྣམས་ལྷ་ཟེར། དེ་ལྟ་བུ། དེ་ནི་ད་དེ་རིང་ཞིག་གྲངས་ཀ་ཟེར་གོ་ནོ་དེ་ལྟ་བུ་ཞིག་གོ་གི། དེ་གི་ད་དབྱིན་ཇི་སྐད་ལ་ར་ཅིག་གྲངས་ཀ་འདི་ཡོད་ནོ་དེ་རེད། ཨ་ཅེ་འཇི་ན་བྱིས་པ་གཅིག་ཡིན་ན་བོ་ཨེ་རེད་མོ། བྱིས་པ་གཉིས་ཡིན་ན་བོ་ཨེ་སི་རེད་མོ་ར། རེད་མོ། ར། ད་དབྱིན་ཇི་སྐད་ལ་བཟོ་གཅིག་ཚིག་དང་མང་ཚིག་ཁྱད་པར་ཡོད་གི། གཉིས་ཚིག་མེད་གི་ཁ། གཉིས་ཚིག་སྟོན་རྒྱུ་མེད་གི། ལེགས་སྦྱར་སྐད་ལྟ་བུ་ལ་གཉིས་ཚིག་ཡོད། ད་དེ་ལྟ་བུ། ད་འདི་ར་ཡིན་ན་ཅི་དཔེ་ཆ་འདིའི་ཐོག་ན་ཅི་ཧ་སག་སྐད་དུ་ཞིག་ཧ་སག་ཁི་ཞིག་ཧ་སག་སྐད་དུ་ན་ཕྱིར་ན་བྱིས་པ་གཅིག་ཡིན་ན་བྱིས་པ་འདི་ཁེ་ལོ། བྱིས་པ་ཚོ་ཡིན་ན་འདི་AR དང་R ཟེར་རྒྱབ་ཁུ་ནི། འདི། བྱིས་པ་ལ་ཕྱིན་ན་བ་ལ། བ་ལ། ཧ་སག་སྐད་གི་བ་ལ། བྱིས་པ་རྣམས་ཟེར་ན་བ་ལར། R འདི་བརྗོད། བ་ལར། དེ་ཟེར་དགོས་ཡོད་ས་གོ། ད་ལྟ་འུ་ཅག་ཁོ་ཤ་འདི་ཡིན་ནི་རེད། འདི་100%འདི་ཡིན་ནི་རེད། ཁྱོད་སོང་ཧ་སག་གི་ཉལ་ཁྲི་ད་100%། བ་ལ། བ་ལར། ཁྱོད་སོང་བ་ལ་ཟེར་ན་ཆི་རེད། བ་ལར་ཟེར་ན་ཆི་རེད་ཟེར་ན་ཁི་རེད། ཨོ་ད་བ་ལར་ཟེར་ན་མྱིང་གི་གཅིག་རེད། བྱིས་པ་གཅིག་རེད། བ་ལར་ཟེར་ན་བྱིས་པ་མང་བ་དོན་རེད། ད་ཁོའི་སྐད་ཆ་དེ་ན་གཅིག་ཚིག་གཉིས་ཚིག་གི་ཁྱད་པར་ཡོད་དང་། ད་ཁྱེད་བཞག་ན་ཚོ་འདི་བཞག་ན་ཆོག་མི་ཆོག་མཁས་པ་མང་ཆེ་བ་བོད་ཀྱི་སྐད་ལ་ཞིབ་འཇུག་བྱེད་དེ་འུ་ཅག་བོད་སྐད་ལ་ར་མང་ཚིག་གི་ཁྱད་པར་གྲངས་ཀ་གི་ཁྱད་པར་འདི་ཡོད་ནོ་ཅིག་ཡོད། ལྷ་སའི་སྐད་དུ་ཡོད་དེ་བྱིས་པ་གཅིག་ཚིག་དང་བྱིས་པ་ཚོ་ཟེར་ན་མང་ཚིག་རེད་དེ། ཚོ་སྒྲ་འདི་རྒྱག་གོ་འདི། འདི་མང་ཚིག་གི་རྟགས་ཡིན་ནི་ན་མིན་ནི་ན། རྣམས་དང་དང་། ད་འདི། དེ་གི་ད་ཁ་ཡིག་གི་ཡོད་ནོ་ཅིག་ནི་ཤེས། ཁ་ཡིག་མེད་ད་མི་ཤེས། འདི་ཡིན་དུས་ན་དཔེ་ཆ་གཅིག་གི་ང་ཆི་ཟིག་གོ་ནི་འདི། འདི་ཆི་ལོག་རྒྱུ་ད་ཅི། ཁི་ཐབ་ར་ཟེར། ཁི་ཐབ། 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 ཁི་ཐབ་ཏར་ར་ཟེར། ཁི་ཕུ་ད་ཕུ་མ་རེད་མོ་འདི། འདི་ར་ཕུ་ར་ཟེར་ར། འདི་ར་ཕུ་མ་ར་འདི། འདི་ཡོ་ཐ་ར་ཟེར་ར། འདི་ཁི་ཐབ། ཁི་ཐབ་ཐར། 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 དེ་ད་ཁི་གི་འདི་ནང་ནས་ཆི་ན་ཨར་དང་ར་བཞག་འདི་ཨར་ཨར་ཟེར་ནོ་འདི། འདི་ཨར་འདི་ཡོད་ནོ་འདི། འདི་གི་སྒྲ་དང་འདི་གི་ད་མང་ཚིག་མཚོན་པ་དང་། འདི་མེད་ན་གཅིག་ཚིག་མཚོན་པ་འདི། ཨར་ཨར་འདི་བརྗོད་དགོས་འདི་ཞིག། འདི་ཁི་གི་དཔེ་ཅིག་དཔེར་བརྗོད་ཐོག་ན་འདི་སྐད་བརྗོད། ད་ཅི་ཡིན་གྱི་ན་ལེགས་སྦྱར་སྐད་གན་འདི་འུ་ཆོ་ཞིག་གི། སློབ་གྲོགས་ཚང་མ་ཞིག་གི་ཟ་གི། ཁོ་ཚོ་ལེགས་སྦྱར་སྐད་གི་ནང་ནས་འདི་ལྷ་གཅིག་ལྟ་ནི་དེ་བ། འུ་ཅི་ལྷ་གཅིག་ལ་དེ་བ་སི། སི་འདི་བརྗོད་དགོས་འདི། དེ་བ་སི། དེ་བ་སི། ད་དེ་བ་སི་ཟེར་གོ་ནོ་འདི་དུ་ཁོ། འོ་གཅིག་ཚིག་སྟོན་པ་དང་། གཉིས་ཚིག་ཡིན་གྱི་ན་འདི་དེ་བའོ། དེ་བའོ། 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 མང་ཚིག་ཡིན་གྱི་ན་ཡང་དེ་བ་སི། འདི་རང་ཚིག་རང་ཆ་གོ་འདི། ད་འདི་ཨ་ཅི། ཞིག་གི་གཉིས་སུ་དྲུག་ཀ། འདི་སྤྱིར་མིན་འདི་བ་ཀི། ཁི་གི་འདི་ཡི་གེ་གསུམ་གི་ད་ཁི་ཅི་ཡི་གེ་ད་ཡིན་གྱི་ན་ཡི་གེ་འདི་རེད། འདི་ཁ་ཁི་ཅི་འདི་ཁ་དྲུག། ད་འདི་ཡིན་གྱི་ན་དེ་བ་སི་ཡིན་གྱི་ན་འགྲེང་བུ་རེད། འགྲེང་བུ་ཡིན་ན་ཁི་ཅི་ཡི་གེ་འདི་རེད། འགྲེང་བུ་ཅི་འོར་ཁི་འགྲེང་བུ་ཨ་ན་མ་ན་འདི་རེད། ད་དེ་བ་སི་གོ་བ་ཡིན་གྱི་ན་ཁི་བ་འདི་རེད། ཡི་གེ་འདི་དང་། དེ་བ་སི། ད་ཁི་གི་འདྲ་ས་ཟེར་ཞོག་གི་མི་ཁི་ན་ས། འདི་ཡིན་གྱི་ན། འདི་རྣམ་བཅད་ཉུང་། ད་འདི་དེ་བ་སི། འདི་ཅི་ལྷ་གཅིག་གི་ཞིག་ནང་དོན་འདི་རེད། ད་ཅི་བོད་ཡིག་ཧ་ཏང་ང་ཆགས་ནོ། ཅི་བོད་ཡིག་གི་མཁས་པ་རྣམས་ཀྱིས་ཞིག་གི་ཅི་བོད་ལ་བཀའ་དྲིན་ཆེ། བ་འདི་ཆི་ནོ་བ་འདི་ཅི་ཞོག། འདི་ས་འདི་ཁ་བྲལ་ཆོག། རྣམ་བཅད་དེ་བ་སི། ལྷ་གཅིག། དེ་གི་ལྷ་ཉོ་ད་གཉིས་ཚིག་ཅན་དེ་བའོ་ཟེར་གོ་འདི། ཁི་གི་འཇི་ན་ཡང་འདི་ཁ་བྲལ་དེ་བའོ། བའོ་ཟེར་གོ་ནོ་འདི་ཆི་ན་ཅི་ན་རོ་ཡིན་གྱི་རེད། ན་རོ་ཡིན་ན་འདིར། ཀེར། དེ་བའོ། ཨ་ཅི་འོག་གི་མཁས་པ་རྣམས་ཀྱིས་བྲིས་ན་ར་ཆོག་གོ། འདི་ཁ་བྲལ་ད་ཆོག། འཐེར། ཁྲི་སྟོང་ཨ་ཆོག་ད་རང་ངོ་ཉི་ཤུ་ཨ་འདོག་ཁྲི་འཐེར་ཞིག་ད་ཆོག། འདི་འདི་ལྷ་གཉིས་ཤིག་འདི་ལྷ་གཅིག་ལྷ་གཉིས། དེ་ནས་ད་དེ་བའོ་སི་མ་ནང་ན་འཐེར། ཨོ་འདི་ང་ཆིག་སོང་ཟ། ཡི་གེ་བྲི་ཆིག་སོང་ཟ། འདི་བྲི་ཆིག་སོང་ཟ། ཡི་གེ་འདི། དེ་ནས། དེ་བའོ་སི་འདི། ད་ཨ་ཅི། ཁུ་གི་བ་རམ། དེ་ནས་ས་འདི། རྣམ་བཅད་བཞག་དང་། འདི་གི། ད་འདི་ཅི་བོད་སྐད་ཀྱི་ཤེས་ར་ཁི་ཆོན་ཅི་ན་ད་འདི་ད་ལྷ་གཅིག་གི་ཞིག། འདི་ཅི་ན་ལྷ་གཉིས་ཤིག། འདི་ལྷ་རྣམས་དང་ལྷ་རྣམས་ཤིག། ཨོ། ད་འདི་ལྟ་བུ་འདི་ན་ད་གཅིག་ཚིག་རུང་། གཅིག་ཚིག་རུང་། འདི་ལྟ་བུ་འདི་ན་གཉིས་ཚིག་རུང་། འདི་ལྟ་བུ་འདི་ན་མང་ཚིག་རུང་། མང་ང་ཟིག་མང་ཚིག་འདི། ད་ལྷ་ཞེས་པ་ལྟ་བུ་ལྷ་ཞེས་པ་འདི་ད་འདི་ན་གཅིག་ཚིག་གཉིས་ཚིག་མང་ཚིག་གཟུགས་ཀྱི་རྣམ་པ་འདི་མ་ཤེས་ད་འདི་ཁ་བ་ལོང་། ལེགས་སྦྱར་སྐད་ཀྱི་བརྡ་སྤྲོད་སྦྱོང་རྒྱུ་རྒྱ་གར་གྱི་སྐད་ལ་སྦྱངས་ན། འདི་ཞིག་གི་ཆོ་མཉམ་པར་འཇོག་གོ་དུ་མོ་ཟིག་ཡིན་ད་བརྡ་སྤྲོད་ནང་བལྟས་སོང་ན། ད་འདི་རྒྱལ་སྤྱིའི་སྒྲ་ཐག་ཧ་ཏུ་ན་ད་འདི་དེ་བ་སི། དེ་བའོ། དེ་བ་སི། ཨ་ཅི་སྒྲ་གདངས་ཀློག་སྟངས་དུ་མོ་ཟིག་རེད། འུ་ཆོ་སློབ་གྲོགས་མཁས་པ་རྣམས་ཀྱིས་འདུས་པ་ཟེར། འདུས་པ་ཟེར། འདུས་པ་ནི་ལྷ་ཟེར། འདུས་པ། འདུས་པ་འདུས་པ་ཟེར་གོ་གམ། དཔེར་བརྗོད་ཐོག་ན་ད་གཞུང་གི་དེ་བ་སི། དེ་བའོ། དེ་བ་སི། ད་ས་འདི་རྣམ་བཅད་ཐམས་ཅད་ས་རུ་ཀློག་ཟེར། ད་ས་རྣམ་བཅད་ཀློག་བཏང་ཆོག་ད་དེ་བི་ཟེར། གོ་ཐིག་གཉིས་ཀྱི་བཏང་ཆོག་ད་ངས་ས་འདི་ཡིན་གྱི་ན་ཁི་ག་ཁྱེད་ཨ་ཛ་གི་ད་ཤུ་ལག་རྒྱུ་བག་ཆགས་འཇོག་པའི་ཕྱིར་དུ་ཟུག་པ་ཁྱེད་ས་འདི་ཚང་མ་ད་ངས་འདི་ཕྱིར་ན་ད་རྣམ་བཅད་ཅིག་བཏང་ཆོག་འདི་རྣམ་བཅད་བྲིས་འདི། འདི་རྣམ་བཅད་ཅིག་བཏང་ཆོག་འདི། འདི་རྣམ་བཅད་ཅིག་བཏང་ཆོག་ཁྱེད་རྣམ་བཅད་ཐམས་ཅད་ས་རུ་ཀློག་ཡིན་མོ། ད་འདི་ས་འདི་འདི་རྣམ་བཅད་ཅིག་བཏང་ཆོག་དེ་ད་ལྟ་འདི་ཨ་རང་ཡོད་ནི་མ། འདི་ཨ་རང་འདི། འདི་གཉིས་ཁྱད་པར་འདི། འདི་ཆི་ན་འདི་གི་ན་རོ་རང་ཐོག་ནི་འདི། མཐའ་གཅིག་ཏུ་མིང་གི་འགྱུར་ལྡོག་མིང་གི་འགྱུར་བ་བཟུང་། མིང་གི་གཟུགས་འགྱུར་ལ་བརྟེན་ནས་དེ་ནས་ད་བརྡ་སྤྲོད་ཀྱི་ཁྱད་ཆོས་ཤར་དགོས། ཅི་བོད་སྐད་ལ་འདི་མེད་གི། ག་མོ་བ་ཕུན་སུམ་ཚོགས་པ་ཟིག་ཡོད་ནི་མ་རེད་ནས། ག་མོ་ཕུན་སུམ་ཚོགས་པ་ཟིག་མེད་གི། འདི་ལྟ་བུ་མཚོན་རྒྱུ་ན་ཁི་ག་གྲངས་ད་ཞིག་དེ་མོ་རེད། དེ་ན་ད་དང་པོ་རྟགས་ཡོད་གི་ན། རྟགས་ཟེར་གོ་ནོ་འདི་ཆི་ན་རང་བཞིན་ཟེར་གོ་ནོ་དེ་རེད། ད་ཅི་སློབ་ཚན་མཛའ་མོ་ནང་ཅི་བཤད་ཀྱི་བས་དེ་ཡང་དུ་ཐན་འདི་མེད་ཀྱི།